རྣམ་པ་ཚོ་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་པད་མ་བདེ་ཆེན་ཡིན། དེ་རིང་གི་བུད་མེད་ལེ་ཚན་ནང་ལ་བུ་མོ་དང་བུད་མེད་ཀྱི་ཤེས་ཡོན་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། འཛམ་གླིང་འདིའི་རྒྱལ་ཁབ་དང་སྤྱི་ཚོགས་ག་འདྲ་ཞིག་གི་ནང་ལ་ཡང་ཕྱོགས་ཡོངས་ནས་ཡར་རྒྱས་བཏང་སྟེ་མདུན་སྐྱོད་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་ན། རྒྱལ་ཁབ་སོ་སོའི་མི་འབོར་གྱི་ནང་ནས་ཕྱེད་ཀའི་ཡས་མས་ཡིན་པ་བུ་མོ་ན་ཆུང་དང་བུད་མེད་ལ་དབྱེ་འབྱེད་མེད་པར་ཤེས་ཡོན་སློབ་སྦྱོང་ཚད་དང་ལྡན་པ་ཞིག་སྤྲོད་ཐུབ་པ་བྱེད་རྒྱུ་དེ་ནི་ཤིན་ཏུ་ནས་གལ་གནད་ཆེན་པོ་ཡིན་པ་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ཁག་གི་ནང་ལ་བུ་མོ་དང་བུད་མེད་ལ་ཤེས་ཡོན་སློབ་སྦྱོང་ཐོབ་པའི་བཀའ་དྲིན་གྱིས་འཕྲོད་བསྟེན་དང་དཔལ་འབྱོར་ལས་རིགས་སོགས་གང་ཅིའི་ཐད་ཡར་རྒྱས་ཤུགས་ཆེ་ཕྱིན་དང་འགྲོ་བཞིན་པ་མཐོང་རྒྱུ་ཡོད་པ་རེད། ཡིན་ན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱས་ན། འཛམ་གླིང་ནང་ཡར་རྒྱས་དེ་ཙམ་མ་ཕྱིན་པའི་སྤྱི་ཚོགས་དང་ཡར་རྒྱས་འགྲོ་བཞིན་པའི་སྤྱི་ཚོགས་ཀྱི་ཁྲོད་དུ། དུས་རབས་21གི་ནང་ལ་ཡང་བུ་མོ་ན་ཆུང་ས་ཡ་66ལ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་མེད་པར་གནས་ཡོད་པ་དང་། ཕྱོགས་མཚུངས་དཔལ་འབྱོར་གྱི་གནས་སྟངས་ཞན་པའི་རྒྱལ་ཁབ་ཁག་གི་ནང་ལ་གཞི་རིམ་ཡིག་རྨོངས་ཀྱི་དཀའ་ངལ་སེལ་བ་ཡིན་ན། མི་མང་ས་ཡ་171དབུལ་ཕོངས་ཉམ་ཐག་གི་དཀའ་ངལ་ལས་གྲོལ་ཐུབ་ཀྱི་ཡོད་འདུག། བྱས་ཙང་དེ་རིང་བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་བར་དེ་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་བསྟན་འཛིན་དཔལ་སྐྱིད་ལགས་ཡིན། བསྟན་འཛིན་དཔལ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། བསྟན་འཛིན་དཔལ་སྐྱིད་ལགས། ད་ལྟ་ང་ཚོའི་བུད་མེད་དང་བུ་མོའི་གི་ཤེས་ཡོན་སློབ་སྦྱོང་གི་ཅིག་གི་ཕྱོགས་ཡོངས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་བོར་བཏོན་པའི་གི་ད་སྙན་ཐོ་དེ་ཚོ་ལུང་འདྲེན་ཞུས་བྱས་ནས་ཞུས་པ་རེད། དེ་འདྲའི་ཆ་ནས་ད་བོད་པའི་བུ་མོ་དང་བུད་མེད་ཀྱི་སློབ་སྦྱོང་གི་གནས་སྟངས་འདི་ག་འདྲ་རབ་ཆགས་ཡོད་རེད། ལགས་ལགས་སོ། ཐོག་མ་དེ་ལ་ཨ་རིའི་རླུང་འཕྲིན་ཁང་གིས་ད་བུད་མེད་ལ་དམིགས་ནས་ལེ་ཚན་གསར་བ་ཅིག་དབུ་འཛུགས་གནང་བ་དེ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་ཆེ། ད་སྤྱིར་བཏང་ནས་ང་ཚོ་བོད་པའི་གི་སྤྱི་ཚོགས་སྐོར་ལ་བཀའ་མོལ་ཞུ་དུས་གཅིག་བཙན་བྱོལ་སྤྱི་ཚོགས་དང་བོད་ནང་ལོགས་ཀྱི་བོད་པའི་གནས་སྟངས་དེ་གཉིས་བར་དབྱེ་བ་ཕྱེ་བྱས་བཀའ་མོལ་ཞུ་ཡས་དེ་གཉིས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། ད་ང་ཚོ་འདྲ་བོ་བྱས་ན་བཙན་བྱོལ་ནང་ལ་སྐྱེས། བཙན་བྱོལ་ལ་འཚར་ལོངས་བྱུང་མཁན་གྱི་བུད་མེད་བརྒྱ་ཆ་100ལ་དངོས་གནས་སློབ་གྲྭ་འགྲོ་བའི་གོ་སྐབས་རག་ཡོད་རེད། ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་དང་ཨ་མ་ལྷ་ལྕམ་ཀུ་ཤུ་ལགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་དེ་གའི་ཚང་མ་ཡི་བཀའ་དྲིན་བྱས་བྱས་དངོས་གནས་བཙན་བྱོལ་ནང་ལོགས་ལ་སློབ་གྲྭ་བོད་པའི་སློབ་གྲྭ་ཁོ་རང་80ལྷག་ཞིག་ཡོད་རེད། དེ་ནང་ལོགས་ལ་བོད་པ་ད་ཕོ་མོ་དབྱེ་འབྱེད་མེད་པའི་ཐོག་ནས་སློབ་གྲྭ་ལ་འགྲོ་བའི་གོ་སྐབས་ཡོད་རེད། ད་ག་ནང་བཞིན་ད་བཙན་བྱོལ་ནང་ལོགས་ལ་དངོས་གནས་ཡིག་རྨོངས་ཀྱི་བརྒྱ་ཆ་དེ་ད་ཧ་ལམ་མེད་ཟེར་ན་ཡང་འགྲིག་གི་གི་གནས་སྟངས་འདྲ་ཆགས་བསྡད་ཡོད་རེད། ད་ཡིན་ནའི་བཙན་བྱོལ་ནང་ལོགས་ལ་ང་ཚོ་ད་ལྟ་བུད་མེད་སྐོར་ལ་བཀའ་མོལ་ཞུ་གི་ཡོད་དུས་ད་གནས་སྟངས་ག་འདྲས་བྱས་ནས་ད་ཡར་རྒྱས་ལ་མཐའ་མེད་དུས་ཡང་། སྤྱིར་བཏང་གི་ད་ཡིག་རྨོངས་ཀྱི་ཅིག་གྲངས་ཀ་དེ་ཧ་ལས་ཉུང་ཉུང་ཡང་ན་ད་མེད་པ་ནང་བཞིན་ཅིག་ཡིན་ན་ཡང་། ཡང་བུད་མེད་ལ་དམིགས་ལྟ་དུས་ད་ང་ཚོས་དབྱིན་ཇིའི་ཐོག་ནས་ STEM subjects ཞིག་ཟེར་གྱི་ཡོད་རེད། ཅིག་Science, Technology, Engineering, Math ལ་བྱས། ཚན་རིག་བྱས། ཚན་རིག་བྱས། ཨ་ནི་འཕྲུལ་ཆས་རིགས་བྱས། ཨང་རྩིས་རིགས། དེ་གའི་ཐོག་ལ་སློབ་སྦྱོང་བྱེད་མཁན་ཡང་བུད་མེད་དེ་སྤྱིར་བཏང་ནས་དཀོན་པ་འདྲ་བོ་ཅིག་རེད། ད་དེ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། སྤྱིར་བཏང་ནས་འཛམ་གླིང་ཡོངས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་སྒང་ལ་ཡང་ངས་འདི་བསམ་གྱི་འདུག། བུད་མེད་ད་ནི་ག་རེ་ཟེར་རེད། སློབ་ཚན་དེ་ཚོ་ལ་ད་སྦྱང་ཡས་དང་འདི་ནང་ལ་འཛུལ་ཞུགས་བྱེད་ཡས་ལ་ཅིག་བཙན་བྱོལ་སྒྲིག་འཛུགས་ངོས་ནས་མཐུན་རྐྱེན་ག་རེ་བསྐྲུན་དགོས་ཀྱི་འདུག་གས། ཅིག་སློབ་ཡོན་འགྲོ་སོང་བཏང་དགོས་ཀྱི་འདུག་གས། ཁོང་ཚོ་ལ་ད་སློབ་སྦྱོང་དེ་ཚོ་སྦྱང་ཡས་ལ་སེམས་ཤུགས་ག་འདྲས་སྤར་དགོས་ཀྱི་འདུག་གས། འདི་སྒང་ལ་ཡང་ཏོག་ཙམ་དོ་སྣང་བྱེད་ཡས་འདུག་བསམ་གྱི་འདུག། ད་འདི་བཙན་བྱོལ་གནས་སྟངས་དེ་བྱས། ད་ང་ཚོ་དངོས་གནས་ཕྱོགས་གཅིག་ནས་སྐལ་བ་བཟང་པོ་རེད། བཙན་བྱོལ་ནང་ལོགས་སློབ་གྲྭར་འགྲོ་བའི་གོ་སྐབས་དཔེ་ཡག་པོ་རག་ཡོད་རེད། ཡིན་ནའི་བོད་ནང་ལོགས་ཀྱི་བོད་པའི་གནས་སྟངས་དེ་དེ་འདྲ་ཆགས་ཡོད་མ་རེད། བོད་ནང་ལོགས་ལ་ཅིག་སློབ་སྦྱོང་མེད་པའི་དང་ཡང་མིན་ན་ཡིག་རྨོངས་ཀྱི་བརྒྱ་ཆ་དེ་50ལྷག་ཙམ་ཡིན་པ་དེ་དེ་ནས་ད་ང་ཚོས་ཚོད་དཔག་ག་རེ་བྱེད་ཐུབ་ཀྱི་རེད་ཞུས་ན། དེ་ནང་ལོགས་ནས་ད་མང་ང་ཅིག་ཕལ་ཆེར་བུད་མེད་ཡིན་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། ང་ཚོའི་རིག་གཞུང་ནང་ལོགས་ལ་ཅིག་བུད་མེད་ལབ་ན་ཡང་ཅིག་ནང་གི་ལས་འགན་མང་ང་འཁྱེར་དགོས་ཡོད་དང་། བུད་མེད་ལབ་ན་སྤུ་གུ་སྐྱེ་དང་སྤུ་གུ་ལྟ་ཡས་དང་ཨེ་འདྲས་ཀྱི་འགན་ཤུགས་ཆེ་བ་བུད་མེད་ལ་ཡོད་དུས་ངས་དེ་འདྲའི་ཚོད་དཔག་བྱས་ན་ཡང་འགྲིག་གི་རེད་བསམ་གྱི་འདུག། ཡིན་ནའི་ད་རྒྱ་མི་རྒྱ་ནག་གཞུང་རང་གིས་ཁོ་རང་ཚོའི་མི་འབོར་ཞིབ་བཤེར་ནང་ལོགས་ལ་ངས་ཕོ་མོ་དབྱེ་འབྱེད་ཀྱི་གྲངས་ཀ་ཅིག་ངས་མཐོང་མ་སོང་། ཡིན་ནའི་ཡིག་རྨོངས་ཀྱི་བརྒྱ་ཆ་དེ་མཐོ་བོ་ཞེ་དྲག་རེད་བོད་ནང་ལོགས་ལ། ལགས་ལགས། ད་གང་ལྟར་ང་ཚོའི་ཅིག་གི་ཤེས་ཡོན་སློབ་སྦྱོང་ཐོག་ལ་འཛམ་གླིང་ཁྱོན་ཡོངས་དང་ཨ་ནི་ད་ལྟ་བོད་ཕྱི་ནང་གི་གནས་སྟངས་རོབ་ཙམ་ཞུས་པ་རེད། ཡིན་དུས་ད་སྤྱིར་བཏང་ཆ་ནས་བྱས་པ་ཡིན་ན་བུ་མོ་དང་བུད་མེད་ལ་ད་དབྱེ་འབྱེད་མེད་པ་ཡ་སློབ་སྦྱོང་གོ་སྐབས་དགོས་ཀྱི་ཡོད་རེད་ཞུ་ཡ་ཅིག་ཡོད་རེད་པ། ལགས་རེད། དེ་འདྲའི་ཆ་ནས་ད་འཛམ་གླིང་ནང་ལ་ཡ་དགོངས་པ་བཞེས་པ་ཡིན་ན་བུ་མོ་དང་བུད་མེད་ལ་ཨ་ནི་ཤེས་ཡོན་སློབ་སྦྱོང་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། ཤེས་ཡོན་སློབ་སྦྱོང་ཐོབ་པ་ཡིན་ན་ཨ་ནི་ཕན་ཐོགས་དང་མི་ཚེའི་ནང་ལ་ཡ་ཁྱད་པར་ག་རེ་འདྲ་པོ་བཟོ་གི་རེད། ལགས་རེད། ད་སྤྱིར་བཏང་ནས་ཅིག་བུད་མེད་ལ་སློབ་སྦྱོང་སྤྲད་དགོས་རྒྱུ་མཚན་ག་རེ་རེད་པས། བུད་མེད་ལ་སློབ་སྦྱོང་སྤྲད་ན་ཁེ་ཕན་ག་རེ་ཡོད་རེད་ལབ་ཡ་དེ་ད་ང་ཚོ་མང་པོ་ཅིག་གིས་དེ་ཚོ་ལ་དོ་སྣང་བྱས་དང་བཀའ་མོལ་གནང་བསྡད་ཅིག་ཆགས་བསྡད་ཡོད་རེད། ང་རང་འདྲ་བོ་བྱས་ན་ང་དངོས་གནས་ཕྱོགས་གཅིག་ནས་ག་རེ་བསམ་གྱི་འདུག་ལབ་ན། ཅིག་དམའ་རིམ་གྱི་སློབ་སྦྱོང་རག་ཡ་དང་སློབ་གྲྭ་ལ་འགྲོ་བའི་གོ་སྐབས་རག་ཡ་དེ་དངོས་གནས་འགྲོ་བ་མིའི་ཐོབ་ཐང་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་བུད་མེད་དེ་མི་གཅིག་ཡིན་པའི་ཆ་ནས་སློབ་གྲྭ་ལ་འགྲོ་ཡ་གི་ཐོབ་ཐང་དགོས་ཀྱི་ཡོད་རེད་བསམ་གྱི་འདུག། དེ་གིས་སྤྱི་ཚོགས་ལ་ཕན་གྱི་ཡོད་ནའི་རེད། ཕན་གྱི་མེད་ནའི་རེད། ཅིག་ང་ཚོས་རྒྱུ་མཚན་མང་པོ་ཅིག་བཤད་བྱས་བུད་མེད་ལ་སློབ་གྲྭ་བཏང་ན་ཡག་པོ་རེད་འདྲ་ཞུ་ཡ་དེ་ངས་གལ་ཆེན་པོ། ང་རང་ངོས་ནས་གལ་ཆེན་པོ་མཐོང་གི་མེད། ད་ཡིན་ནའི་ ང་ཚོའི་གི་ད་སྤྱི་ཚོགས་ཚན་རིག་ཚོས་གི་ཅིག་ཁོ་རང་ཚོ་གི་ཞིབ་འཇུག་བྱས་བྱས་ད་དོ་སྣང་བྱེད་དུས་དངོས་གནས་བུད་མེད་ཅིག་གི་ནུས་སྟོབས་འཕེལ་རྒྱས་བྱེད་ལ། ལམ་ཁ་ཡག་ཤོས་ལམ་ཁ་གནད་ལ་བབས་ཤོས་ད་ཤུགས་ཆེ་ཤོས་དེ་བུད་མེད་ལ་སློབ་སྦྱོང་སྤྲད་ཡས་དེ་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། བུད་མེད་ཅིག་ལ་སློབ་སྦྱོང་ཡོད་ན་བུད་མེད་དེ་སོ་སོ་རྐང་པ་སྒང་ལ་ལངས་ཐུབ་ཡས། སོ་སོ་ལས་ཀ་འཚོལ་བྱས་འཚོ་བ་སྐྱེལ་ཐུབ་ཡས། ད་ག་ནང་བཞིན་བུ་མོ་སློབ་སྦྱོང་ཡོད་མཁན་མང་ཆེ་ཅིག་ད་ང་ཚོ་སྤྱིར་བཏང་སྐོར་བཀའ་མོལ་ཞུ་རྒྱུ་དེ་མང་ང་ཅིག་ཆང་ས་དེ་ཆེ་ཡ་རྒྱག་ཡས། སྤུ་གུ་ཡིན་ནའི་ཏིས་ཉུང་ང་སྐྱེ། སྤུ་གུ་དང་ཨ་མ་གཉིས་ཀ་གི་འཕྲོད་བསྟེན་ཡིན་ནའི་ཡག་ཡོང་བས་དེ་གའི་ཚང་མ་ལ་ཁེ་ཕན་འགྲོ་གི་ཡོད་རེད། ཕྱོགས་གཉིས་པ་དེ་ལ་ཅིག་ད་ལུང་པ་ག་འདྲས་ཅིག་ཡིན་ནའི་བརྒྱ་ཆ་50་ཅིག་བུད་མེད་ཆགས་བསྡད་ཡོད་རེད། བྱས་ཙང་ལུང་པ་ཅིག་དཔལ་འབྱོར་གྱི་གནས་སྟངས་ཚགས་ཚུད་པ་ཡོང་བས་ལུང་པ་ཅིག་ཁོ་རང་འཕྲོད་བསྟེན་གནས་སྟངས་ཡག་ཡོང་བས། ལུང་པ་ཅིག་གི་འཛུགས་སྐྲུན་ཡག་ཡོང་བས་ལ་དངོས་གནས་མི་འབོར་ཆ་ཚང་ཅིག་སོ་སོ་རྐང་པ་ལྷག་ཏག་ཏག་ལངས་ཐུབ་ན་ལུང་པ་དེ་ལ་ཁེ་ཕན་ཡོད་རེད་བ། བྱས་ཙང་བུད་མེད་ཚོ་ལ་སློབ་སྦྱོང་སྤྲད་ན་ད་ག་རང་བཞིན་གྱིས་འདི་གི་ད་ཤུགས་མ་ཐུག་གི་ལུང་པ་འདི་ད་ཁེ་ཕན་ཤུགས་མ་ཐུག་གི་བུད་མེད་འདི་གི་ད་སོ་སོ་ས་ཆ་ག་ནས་ཡིན་ནའི་དེ་གའི་ཚང་མ་ལ་ཁེ་ཕན་ཅིག་ཡོད་དེ་ཁྱིམ་ཚང་ནས་བྱས་བྱས། ཁྱིམ་ཚང་ནས་བྱས་བྱས་སོ་སོའི་གི་ས་ཁུལ་སོ་སོའི་ལུང་པ་སྤྱིར་འཛམ་གླིང་ལ་ཡང་ཕན་ཡས་ཀྱི་ཁེ་ཕན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་ལགས། ད་ལྟ་བསྟན་འཛིན་དཔལ་སྐྱིད་ལགས་རྩ་བའི་ཨ་རིའི་སྐུ་ཚབ་དོན་གཅོད་ནང་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་ནམ་རྒྱུན་ནས་ཁྱེད་རང་གིས་ཅིག་གི་བུ་མོ་དང་ལྷག་པར་དུ་བུད་མེད་ནུས་སྟོབས་གོང་འཕེལ་ཐོག་ལ་ཡ་བྲིས་རྩོམ་དེ་འདྲའི་གནང་གི་འདུག་ཐུགས་ཁུར་ཞེ་པོ་ཅིག་གནང་གི་འདུག་བྱས་ཙང་དེ་འདྲའི་ཆ་ནས་ཅིག་ཁྱེད་རང་གིས་བུད་མེད་ནུས་སྟོབས་དང་བུད་མེད་ཤེས་ཡོན་དེ་ལ་ཡ་དོ་སྣང་ཞེ་པོ་ཅིག་གནང་གི་ཡོད་དུས། དེ་འདྲའི་གི་ཡང་དེ་ཚོའི་ཐོག་ལ་ཉམས་ཞིབ་གནང་པའི་སྐབས་ལ་འཛམ་གླིང་ནང་ལ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་བྱས་པ་ཡིན་ན། བུ་མོ་ས་ཡ་66་ལ་ཤེས་ཡོན་སློབ་སྦྱོང་གོ་སྐབས་ཐོབ་ཀྱི་ཡོད་མ་རེད་ཟེར་བའི་གོ་སྐབས་མ་ཐོབ་ཡག་རྒྱུ་མཚན་དེ་འདྲ་ག་འདྲ་ག་འདྲ་རབ་ཞིག་འདུག་གས། ལགས་རེད། ད་འདི་ལུང་པ་སོ་སོ་གནས་སྟངས་ལ་ལྟ་བྱས་ད་རྒྱུ་མཚན་འདྲ་མི་འདྲ་ཅིག་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། ཡིན་ནའི་ད་སྤྱིར་བཏང་ནས་ལྟ་བ་ར་བྱས་ན་རྒྱུ་མཚན་ཁག་ཁ་ཤས་ཅིག་ལ་ཐུག་གི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ནས་ད་འཛམ་གླིང་ནང་ལོགས་ལ་ལུང་པ་དཔལ་འབྱོར་གྱི་གནས་སྟངས་ད་ལྟ་ཡར་རྒྱས་འགྲོ་བཞིན་པ་ཡང་ན་ཡར་རྒྱས་བཅས་མ་འགྲོ་ནས་དཔལ་འབྱོར་གནས་སྟངས་དཔེ་སྐྱོ་བོ་ཡོད་རྒྱུ་མང་པོ་ཅིག་ལ། ཁྱིམ་ཚང་གཅིག་ནང་ལོགས་ལ་སྤུ་གུ་གཉིས་གསུམ་བྱུང་ན་སྤུ་གུ་དེ་གའི་ཆུང་ཆུང་ལོ་7་8་9་ནས་ལས་ཀ་བྱེད་ག་བཏང་ཡས་འབྱོར་བ། དེའི་དཀའ་ངལ་དེ་དཔེ་ཤུགས་ཆེན་པོ་ཡོད་རེད་འཛམ་གླིང་ནང་ལ། དམིགས་བསལ་གྱི་ད་ལུང་པ་སྐྱོ་བ་དེ་ཚོ་ནང་ལོགས་ལ་བྱས་ཙང་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ཡས་གོ་སྐབས་མ་རག་ཡས་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ལུང་པ་ཁ་ཤས་ནང་ལོགས་ལ་སྤུ་གུ་ཆུང་ཆུང་ནས་ཆང་ས་བརྒྱབ་ནས་མནའ་མ་བཏང་ཡས་ཅིག་ཡོད་རེད་བ། དམིགས་བསལ་གྱི་བུ་མོ་ལོ་ཆུང་ཆུང་ནས་མནའ་མ་བཏང་ཡས་དེ་ཤུགས་ཆེན་པོ་ཡོད་དུས། དཀའ་ངལ་གཅིག་འདི་འཕྲད་བྱས་ཡང་སློབ་གྲྭ་ལ་འགྲོ་མ་ཐུབ་པའི་དཀའ་ངལ་ཅིག་ཡོང་གི་ཡོད་རེད། གསུམ་པ་དེ་ལ་ད་འཛམ་གླིང་ནང་ལོགས་ལ་ཆབ་སྲིད་ཀྱི་རྩོད་རྙོག་ད་ལྟའི་ཆ་ལ་ང་ཚོ་ལུང་པ་ག་བ་ག་ས་ལ་ཆབ་སྲིད་ཀྱི་རྩོད་རྙོག་དཀའ་ངལ་འཕྲད་བསྡད་ཡོད་རེད། ད་སི་རི་ཡ་ནས་བྱས་ན་ཨབ་གྷ་ནི་སི་ཐན་ནས་བྱས་ན་སའུཐ་སུ་དཱན་ནས་བྱས་ན་ད་ཉེ་ཆར་རྙོག་དྲ་ཆེན་པོ་གཅིག་དེ་ད་ལྟ་འབར་མ་ནང་ལོགས་ཀྱི་རོ་ཧིན་གྷ་ལབ་ཡས་ཀྱི་ཁོ་རང་ཚོ་མི་རིགས་ཤིག་འདུག་མི་རིགས་དེ་ནས་མི་འབུམ་7་ལྷག་ཅིག་ད་བད་ཁོ་ར་འབར་མ་ནང་ལོགས་བསྡད་མ་ཐུབ་ཙང་བང་ལ་དེཤ་ལ་བྲོས་བྱས་ཁོང་ཚོ་ཕ་གིའི་གི་ག་རེ་ཟེར་རེད། ད་སྐྱབས་བཅོལ་གྱི་གནས་སྟངས་ཅིག་འོག་ལ་བསྡད་བསྡད་དུས། སྐྱབས་བཅོལ་སྡོད་མཁན་ཚོ་བསྡད་ཀྱི་ཡོད་རེད་པ། ལགས། ཨེ་འདྲ་ཡིན་དུས་ད་ཁོང་ཚོ་ལ་ཉི་མ་ཉི་མ་ཁ་ལག་དང་འཕྲོད་བསྟེན་གྱི་དཀའ་ངལ་ཨེ་འདྲ་ཅིག་འཕྲད་བསྡད་དུས་སློབ་གྲྭ་ལ་འགྲོ་བའི་གོ་སྐབས་ཅིག་ད་ག་ནས་ཡོང་གི་རེད་པ། བྱས་ཙང་ཅིག་ཆབ་སྲིད་ཀྱི་རྩོད་རྙོག་དང་ལོ་ཆུང་ཆུང་ནས་ཆང་ས་རྒྱག་ཡས་དང་ཅིག་ལོ་ཆུང་ཆུང་ནས་ལས་ཀ་ལ་བཏང་ཡས། ཨ་ནི་ཁ་ཤས་དངོས་གནས་སློབ་གྲྭ་ལ་འགྲོ་ཡས་ཁོ་ར་འདྲའི་ས་ཆ་དཔེ་ཁུག་ཁུག་ལ་བསྡད་ཡོད་ན་སློབ་གྲྭ་ཁོ་ར་མེད་པའི་དཀའ་ངལ་དང་། དཀའ་ངལ་ཁག་མང་པོ་ཅིག་ལ་ཐུག་བྱས་ད་དམིགས་བསལ་གྱི་ལོ་ཆུང་ཆུང་སྤུ་གུ་ལོ་ཆུང་ཆུང་དམིགས་བསལ་གྱི་བུད་མེད་སློབ་གྲྭར་འགྲོ་མ་ཐུབ་པའི་དཀའ་ངལ་དེ་འདི་འདྲ་ཅིག་ལ་ཐུག་བསྡད་ཡོད་རེད། དེ་ཚོ་དང་བསྡུར་བ་ཡིན་ན་ང་རང་ཚོ་བོད་པའི་གནས་སྟངས་ཞེ་དྲག་ཡག་པོ་རེད་འདུག་ཨ། ལགས་རེད། ལགས། ད་གཅིག་གི་བུ་མོ་དང་བུད་མེད་ལ་ཡ་དབྱེ་འབྱེད་མེད་པ་ལ་ཨ་ནི་ཤེས་ཡོན་སློབ་སྦྱོང་རག་ཐབས་ཐོག་ལ་ད་སྤྱི་ཚོགས་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། མི་སྒེར་པ་ཡིན་ནའི་རེད། ལྷག་པར་དུ་ཁྱིམ་ཚང་སོ་སོ་སོས་ག་རེ་འདྲ་པོ་འདྲ་བྱེད་ཡ་ཡོད་རེད། ད་དེའི་གནས་སྟངས་དེ་དཀའ་ངལ་དེ་དངོས་གནས་དཀའ་ངལ་ཆེན་པོ་ཅིག་ཡིན་དུས་ངའི་བསམ་པ་ཡན་ད་མི་སྒེར་དང་གཞུང་གཉིས་ཀ་ནས་བྱེད་ཐུབ་ཡ་མང་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ལ་ལས་འགན་མང་བ་དེ་གཞུང་ལ་ཡོད་པ་ནང་བཞིན་མཐོང་གི་འདུག་ས་ཆ་ལུང་ས་ཆ་ཁུག་ཁུག་ཅིག་ལ་སློབ་གྲྭ་ཞིག་རྒྱག་དགོས་ན་དེ་མི་སྒེར་གཅིག་གིས་རྒྱག་ཐུབ་ཡ་དང་ཁྱིམ་ཚང་གཅིག་གིས་རྒྱག་ཐུབ་ཡ་དེ་འདྲ་མ་རེད། སོ་གཞུང་རང་གིས་ཅིག་ལོ་གཅིག་གི་འགྲོ་སོང་འཆར་གཞི་འདྲ་བོ་ཞིག་བཏིང་གི་ཡོད་དུས། དངོས་གནས་འདི་ནང་ལོགས་ལ་འགྲོ་སོང་འདི་ནང་ལོགས་ལ་སློབ་གྲྭ་ག་འདྲས་ཡར་རྒྱས་བཏང་དགོས་འདུག་དགེ་རྒན་གྱི་གནས་ཚད་ག་འདྲས་ཡར་རྒྱས་བཏང་དགོས་འདུག་སྤུ་གུ་སློབ་གྲྭ་ལ་འགྲོ་མ་ཐུབ་པའི་དེ་ཚོ་ལ་གོ་སྐབས་ག་འདྲས་བསྐྲུན་དགོས་འདུག་དེ་གས་ལ་ཤུགས་ཆེ་དོ་སྣང་གནང་བྱས། ཅིག་ཤུགས་རྒྱག་ན་ངེད་ཀྱི་འགྱུར་བ་ཅིག་ཐེབས་ཐུབ་ཡ་ཡོད་རེད་བསམ་གྱི་འདུག་འདི་ལས་འགན་མང་བ་དེ་ངས་གཞུང་ལ་བརྩི་གི་ཡོད། ད་ཡིན་ནའི་ད་ག་ནང་བཞིན་དེང་སང་འདྲ་བོ་བྱས་ན་ད་ཅིག་རྒྱལ་སྤྱིའི་གི་སྒྲིག་འཛུགས་ཁག་དང་ཡང་ན་ཡང་མི་ཚང་ད་མི་ཚང་ག་ཚོད་རེད། མི་ཕྱུག་པོ་ཚོས་ཀྱི་བཙུགས་བཞག་པའི་གི་ག་རེ་ཟེར་རེད། ཁོང་ཚོའི་ཐེབས་རྩ་ཁང་ཡིན་ཡོད་ར། དེ་གས་ཡང་ཁག་ཁ་ཤས་ཡོད་རེད། དམིགས་བསལ་གྱི་བུད་མེད་ཀྱི་སློབ་སྦྱོང་ལ་དོ་སྣང་བྱས། ད་རྒྱལ་ཚོགས་ཀྱིས་དོ་སྣང་ཤུགས་གནང་གི་འདུག་ལགས་རེད། ལགས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་དོ་སྣང་ཤུགས་ཆེན་པོ་གནང་གི་ཡོད་རེད། སྤྱིར་བཏང་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཐེབས་རྩ་ཁག་དེ་ཚོ་མང་པོ་ཅིག་ཡོད་རེད། ཐེབས་རྩ་ཁག་གིས་དངོས་གནས་བུད་མེད་ཀྱི་ བུད་མེད་ལ་ད་ཤེས་ཡོན་རག་ཡ་བུད་མེད་ལ་མཐུན་རྐྱེན་ག་འདྲས་བསྐྲུན་དགོས་ཡོད་མེད་དེ་གའི་སྒང་ལ་དོ་སྣང་བྱེད་མཁན་ཐེབས་རྩ་མང་པོ་ཅིག་ད་ལྟའི་ཆ་ལ་ཡོད་རེད། ད་དེ་ནང་ལོགས་ནས་ངེད་ཀྱིས་ཅིག་ཐེབས་རྩ་དེ་གནད་ལ་འཁེལ་པོ་ཡག་པོ་ཅིག་མ་ལ་ལ་ཁ་ཅིག་དེ་མཐོང་གི་འདུག་མོ་རང་འདྲ་བོ་བྱས་ན་པ་ཀི་སི་ཐན་གྱི་བུ་མོ་ལོ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། མོ་རང་པ་ཀི་སི་ཐན་ལ་སློབ་གྲྭ་ལ་འགྲོ་བའི་གོ་སྐབས་མ་རག་ཙང་ཅིག་གོ་སྐབས་དགོས་ཡོད་བྱས་བྱས་མོ་རང་གིས་ད་པ་ཀི་སི་ཐན་ནང་ལོགས་ལ་བཀའ་མོལ་མང་པོ་གནང་དུས། ཨ་ནི་ཏཱ་ལི་བན་གྱིས་མོ་ལ་མེ་མདའ་གཞུས་བྱས་ད་ཐ་ན་ཅིག་ཤི་འགྲོ་བྱེད་ཀྱི་གནས་སྟངས་ཅིག་ཆགས་དུས་མོ་རང་གིས་དེ་ནས་ད་རྗེས་ལ་མོ་རང་ད་གཟུགས་པོ་དེ་གའི་ཚང་མ་གསོས་བྱས་ཡར་དྲག་དུས་མོ་རང་གིས་བཀའ་མོལ་དཔེ་གལ་ཆེན་པོ་ཅིག་གསུངས་སོང་། བཀའ་མོལ་དེ་ག་རེ་ལབ་ན། ད་མོ་རང་འདྲ་བོ་བྱས་ན་མི་ཚེ་གཉིས་པ་རག་རྒྱུ་ནང་བཞིན་ཚོར་གྱི་འདུག་ད་མི་ཚེ་གཉིས་པ་དེ་ཡང་མིན་ན་མོ་རང་ད་ཡིབ་བྱས། ཏཱ་ལི་བན་ནས་ཡིབ་བྱས་མོ་རང་མི་ཚེ་ཅིག་ཁུ་སིམ་པོ་བྱས་ནས་སྐྱེལ་ན་འགྲིག་གི་འདུག་ཡང་མིན་ན་མོ་རང་མི་ཚེ་གཉིས་པ་རག་རྒྱུ་དེ་བེད་སྤྱོད་བྱས་ནས་ད་མོ་རང་དང་མོ་རང་འདྲ་བ་བུད་མེད་སློབ་སྦྱོང་མ་རག་རྒྱུ་འཛམ་གླིང་ནང་ལོགས་ལ་ད་ས་ཡ་66་གསུངས་རེད་བ། དེ་གས་ལ་གོ་སྐབས་བསྐྲུན་ཡས་དེ་གས་ལ་གོ་སྐབས་ག་འདྲས་ཤུགས་ཆེ་རུ་གཏང་དགོས་ཡོད་མེད་སྒང་ལ་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་མོ་རང་གིས་ད་མ་ལ་ལ་གི་ཚོགས་པ་ཅིག་ཐེབས་རྩ་ཅིག་བཙུགས་ཡོད་རེད། ད་འོ་འདྲ་ནང་བཞིན་གྱི་ཐེབས་རྩ་ཁག་ཁ་ཤས་ཅིག་ཡོད་རེད། ཁོང་ཚོ་ཡི་གི་ལས་འགན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་སྤྱིར་ཁྱིམ་ཚང་ཅིག་ངོས་ནས་བསམ་བློ་བཏང་ན། ག་འདྲ་ཞུ་དགོས་རེད་པས། ང་ཚོ་ད་བོད་པའི་སྤྱི་ཚོགས་ལ་བསམ་བློ་རེ་བཏང་བ་རེད་བྱས་ན་བཙན་བྱོལ་ནང་ལོགས་ལ་ང་ཚོ་ཚང་མ་ལ་སློབ་གྲྭ་འགྲོ་བའི་གོ་སྐབས་དཔེ་ཡག་པོ་རག་ཡོད་རེད། མང་པོ་ཅིག་དངོས་གནས་སློབ་གྲྭ་ལ་འགྲོ་སོང་མང་པོ་མ་བཏང་བའི་ཐོག་ནས་གོ་སྐབས་རག་གི་ཡོད་དུས། དེ་ཚོ་གོ་སྐབས་དེ་ཅིག་རྩ་ཆེན་པོ་ཡིན་པ་དང་རིན་ཐང་ཆེན་པོ་ཅིག་ཡིན་པ་འདི་ཅིག་ར་འཕྲོད་ཐུབ་བྱས་སོ་སོ་གི་ག་ཚོད་ཐུབ་ཐུབ་ཅིག་གོ་སྐབས་ཡག་པོ་ལེན། ཅིག་སློབ་སྦྱོང་དེ་ཚོ་མཐར་ཕྱིན་པ་ཅིག་བྱེད་ཐུབ་ཡས་དེ་ཚོ་ངས་གནད་འགག་རེད་བསམ་གྱི་འདུག་ལགས་ལགས། ད་ལྟ་ད་དེ་ཅིག་གི་སློབ་སྦྱོང་བུ་མོ་ལ་སློབ་སྦྱོང་ཚད་ལྡན་ཡོང་ཡག་གི་ཆེད་དུ་སྤྱི་ཚོགས་དང་ཨ་ནི་རྒྱལ་ཁབ་ཚང་མས་ཅིག་ཁུར་བཞེས་དགོས་པ་རེད། དེ་ཚོའི་ནང་ལ་ད་སློབ་གྲྭ་བཙུགས་ཡག་དང་མཐུན་རྐྱེན་སྦྱར་ཡག་དང་དེ་ཚོ་བྱེད་དགོས་རེད། ཡིན་ནའི་ཅིག་མི་མང་གི་བསམ་བློའི་འཁྱེར་སོའི་ནང་ལ་ཡ་ད་བུ་མོ་དང་བུད་མེད་ཀྱི་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ་དང་དེ་ཨ་ནི་བུད་མེད་སྒེར་པ་གཅིག་པུ་མིན་པ་སྤྱི་ཚོགས་དང་རྒྱལ་ཁབ་ལ་ཕན་ཡག་གི་དེ་འདྲས་ཀྱི་བསམ་བློའི་འཁྱེར་སོའི་ནང་ལ་ཁྱེད་རང་ཡར་རྒྱས་གཏང་དགོས་ཡ་འདྲ་གཟིགས་གནང་གི་འདུག་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་བ་ར་བྱས་ན་ངེད་ཀྱི་བཙན་བྱོལ་ནང་ལོགས་ལ་ངས་ཨོ་ཙི་འདུག་བསམ་གྱི་འདུག་སྤྱིར་བཏང་གི་བུད་མེད་ལ་སློབ་སྦྱོང་ལ་བཀག་སྡོམ་བྱེད་མཁན་དང་སློབ་སྦྱོང་མ་བྱེད་ན་ཅིག་སློབ་སྦྱོང་བུད་མེད་ཀྱིས་སློབ་སྦྱོང་བྱེད་ཀྱི་ཡིན་ལབ་ན་ངེད་ཀྱི་སྤྱི་ཚོགས་དང་ཁྱིམ་ཚང་དང་བུད་མེད་ཀྱི་ད་བཙན་བྱོལ་སྒྲིག་འཛུགས་དང་ཚང་མའི་ཐོག་ནས་མཐུན་རྐྱེན་སྦྱར་བ་ནང་བཞིན་མཐོང་གི་འདུག་ཡིན་ནའི་ད་འཛམ་གླིང་ཡོངས་ལ་བསམ་བློ་བཏང་བ་ར་བྱས་ན་དངོས་གནས་ཀྱི་ཡང་བུད་མེད་ལ་ད་སློབ་གྲྭ་ལ་བཏང་ཡ་ལབ་དེ་ལ་དཀའ་ངལ་ཅིག་ཤུགས་ཆེན་པོ་ཅིག་ཡོད་རེད། དམིགས་བསལ་གྱི་འཛམ་གླིང་ནང་ལོགས་ལ་ལུང་པ་སྐྱོ་བ་དང་དཔལ་འབྱོར་གྱི་གནས་སྟངས་སྐྱོ་བ་ཡིན་རྒྱུ་དེ་ཚོ་ལ་དངོས་གནས་མི་ཚང་གཅིག་ནང་ལོགས་ལ་སྤུ་གུ་བུ་གཅིག་དང་བུ་མོ་གཅིག་ཡོད་ན་སྤུ་གུ་གཅིག་མ་གཞི་སློབ་གྲྭ་ལ་བཏང་ཐུབ་ཡས་ཀྱི་གནས་སྟངས་མེད་ན་མང་ང་གིས་བུ་དེ་སློབ་གྲྭ་ལ་བཏང་གི་རེད། ག་ཅི་ལབ་ན་བུད་མེད་ནང་ལ་བཞག་ན་ནང་གི་ལས་ཀ་བྱེད་ཡས་ལ་ཕན་ཐོགས་ཀྱི་རེད། ཨེ་འདྲས་བསམ་བློ་བཏང་བྱས། བྱས་ཙང་འོ་འདི་སྒང་ལ་ད་ཡར་རྒྱས་བཏང་ཡ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་དཀའ་ངལ་དེ་ཚོ་ཅིག་བསམ་བློ་བཏང་སྟངས་གཅིག་པོ་མ་རེད། ཅིག་མི་གནས་སྟངས་མང་པོ་ཅིག་སློབ་གྲྭ་བཏང་དགོས་བསམ་ནའི་སློབ་གྲྭ་གི་མཐུན་རྐྱེན་ཁོ་རང་མེད་པའི་གི་དཀའ་ངལ་ཆེན་པོ་ཡོད་དུས། ཅིག་གཞུང་རང་ངོས་ནས་སློབ་གྲྭ་དང་སློབ་སྦྱོང་ལ་དེ་གལ་ཆེན་པོ་བརྩིས་ན། ཨ་ནི་འོ་འདི་ལ་དཔག་པའི་ད་ཅིག་དཔལ་འབྱོར་གྱི་འགྲོ་སོང་བཏང་བྱས་མཐུན་རྐྱེན་སྦྱར་ན་ངེད་ཀྱི་འདི་ཏོག་ཙམ་གནད་འགག་ཆེ་བ་མཐོང་གི་འདུག་ད་འདི་ཆ་ལ། ཡིན་དུས་ད་གང་ལྟར་སློབ་སྦྱོང་ཟེར་ཡ་དེ་ད་བུད་མེད་ཀྱི་ནུས་སྟོབས་ཞུ་ནའི་མི་འདུག་སྤྱི་ཚོགས་ཡར་རྒྱས་བཏང་ཡ་ཞུ་ནའི་མི་འདུག་ད་འཕྲོད་བསྟེན་དང་དཔལ་འབྱོར་དང་ག་རེའི་ཐོག་ལ་ཡིན་པ་ཡིན་ནའི་ད་ཅིག་ཡར་རྒྱས་བཏང་དགོས་ཀྱི་ཡིན་ན་དེའི་རྨང་གཞི་དེ་ཆགས་བསྡད་འདུག་ཨ། ཡིན་དུས་བུད་མེད་སོ་སོའི་ངོས་ནས་ག་རེ་ར་བ་བྱེད་ཡ་འདུག་གས། ད་ངས་འདི་བསམ་གྱི་ཡོད། སྔོན་མ་ནས། སྐར་ཆ་ཁ་ཤས་ཤིག་འདུག་ཅིག་བུད་མེད་སོ་སོ་སློབ་སྦྱོང་གི་གོ་སྐབས་རག་རྒྱུ་བྱས་ན་ཡིན་གཅིག་མིན་གཅིག་སོ་སོ་ལས་ལོ་ཆུང་ང་སོ་སོ་གི་སློབ་སྦྱོང་གནས་སློབ་ཚན་ག་རེ་ག་ལ་བྱས་ཡོད་ན་དེ་ལ་འདོད་པ་ཡོད་མཁན་གྱི་བུ་མོ་ཆུང་ང་ཅིག་ཨེ་འདྲ་ཡོད་ན་ཁོང་ཚོ་ལ་ག་ཚོད་ཐུབ་ཐུབ་རོགས་པ་བྱེད། ཨེ་འདྲ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས། ཐུགས་རྗེ་གནང་། ད་དུས་ཚོད་ཐོག་ནས་ད་ག་བཞག་དགོས་ཐུག་སོང་། ལགས་ལགས། ཨ་ནི་བསྟན་འཛིན་དཔལ་སྐྱིད་ལགས། དེ་རིང་ང་ཚོའི་བུད་མེད་ཀྱི་ལས་རིམ་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་བཏང་བའི་ལས་རིམ་ཐོག་མ་དེ་ནང་ལ་ཡ་ཕེབས་པ་བཀའ་དྲིན་ཆེ། ཨ་ནི་གསན་མཁན་རྣམ་པ་ཚོས་དེ་རིང་ང་ཚོའི་བུད་མེད་ཀྱི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།